ཨ་རིའི་རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་དང་ལྷོ་ཁོ་རེ་ཡའི་རྒྱལ་སྲུང་བློན་ཆེན་ཁིམ་ཡོང་ཧོ་གཉིས་ཀྱིས་ཁ་སང་རེས་གཟའ་ལྷག་པའི་ཉིན་ལ་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་དུ་མཇལ་འཕྲད་གནང་སྐབས། བྱང་ཀོ་རི་ཡ་ཡིས་ད་ལྟ་ཨུ་རུ་སུ་ནང་དུ་དམག་མི་10000་ཙམ་གྱི་འགྲེམས་འཇོག་བྱས་ཡོད་པ་དེ་དག་གང་མགྱོགས་ཕྱིར་འཐེན་བྱེད་དགོས་པ་དང་། ལོ་ཡིད་ཨོ་སི་ཊིན་ལགས་ཀྱིས་དམག་མི་དེ་དག་ནི་ཨུ་རུ་སུའི་དམག་ནང་དུ་མཉམ་ཞུགས་བྱེད་སྲིད་པ་ཞིག་རེད་ཅེས་གསུངས་འདུག། Because Putin has lost a lot of troops. ཁོ་ཚོས་འདི་ལྟར་བྱེད་དགོས་དོན་ནི་ཕུ་ཏིན་ལ་དམག་མི་མང་པོ་ཞིག་ཤི་རྨས་བྱུང་ཡོད་པ་རེད། ཁོ་ཡིས་དམག་མི་བསྡུ་སྐོང་བྱེད་པའམ་ཡང་ན་གཞན་ཚོའི་ས་ནས་རོགས་པ་འཚོལ་ཆོག་གི་རེད། ཡིན་ནའི་ཁོ་པས་དེ་འདྲ་བྱེད་འདོད་མེད་པ་རེད། རྒྱུ་མཚན་ནི་ཨུ་རུ་སུ་མི་མང་ཚོས་གྱོང་གུད་ཕོག་པའི་ཚད་དེ་ཤེས་ཡོང་གི་ཡོད་རེད་ཅེས་གསུངས་འདུག། Of his losses, of their losses. 김정은이가 자기 자신의 ཁིམ་ཇོང་ཨུན་གྱིས་ཐེ་ཚོམ་གང་ཡང་མེད་པའི་ཐོག་ནས་གཞོན་སྐྱེས་དང་དམག་མི་མང་པོ་མེ་མདའི་ཁ་ལ་བརྫངས་འགྲོ་གི་ཡོད་རེད། བྱེད་སྟངས་དེ་ནི་དམག་འཁྲུག་གི་ནག་ཉེས་ཤིག་ཡིན་པ་མ་ཟད། མི་ཆོས་དང་ཞི་བདེ་ལ་རྒྱབ་འགལ་བྱས་པ་ཞིག་རེད་ཅེས་གསུངས་འདུག། 저는 그렇게 생각합니다. ཨ་རིས་བརྗོད་དོན་བྱས་ན། དེང་སང་བྱང་ཀོ་རི་ཡ་ཡི་དམག་མི་ཉུང་ཤས་ཤིག་ཨུ་རུ་སུའི་ཁོར་སི་ཀུ་ས་ཁུལ་དུ་འབྱོར་ཚར་བ་རེད། If the DPRK soldiers are fighting གལ་ཏེ་བྱང་ཀོ་རི་ཡ་ཡི་དམག་མི་ཚོས་དམག་འཁྲུག་ཁྲོད་དུ་ཨུ་རུ་སུའི་རྒྱབ་ལ་ལངས་ནས་ཡུ་ཁུ་རེན་གྱི་དམག་མི་ལ་འཇབ་རྒོལ་བྱས་ན། ཡུ་ཁུ་རེན་དམག་མི་ལ་རང་སྲུང་གི་ཐོབ་ཐང་ཡོད་རེད། ཁོ་ཚོ་ཡིས་ཨ་རི་དང་རྒྱལ་ཁབ་གཞན་ཚོས་མཁོ་སྤྲོད་བྱས་པའི་གོ་མཚོན་ལ་བརྟེན་ནས་རྒོལ་ལན་སློང་གི་རེད་ཅེས་གསུངས་འདུག། We provided and others have provided. དབྱེ་ཞིབ་པ་ཁག་ཅིག་གིས་བྱང་ཀོ་རི་ཡ་ཡིས་ཨུ་རུ་སུ་ནང་དུ་དམག་མི་བཏང་བ་དེས་ཨུ་རུ་སུའི་དམག་དཔུང་ལ་རྒྱབ་གཉེར་གྱི་ནུས་པ་ཆེན་པོ་ཞིག་ཐོབ་ཁག་པོ་ཡིན་པ་བརྗོད་འདུག། In a similar sense, བྱང་ཀོ་རི་ཡ་ཡིས་ཨུ་རུ་སུ་ལ་གོ་མཚོན་མཁོ་སྤྲོད་བྱས་པ་དེ་དག་ཡང་ཨུ་རུ་སུ་ལ་ད་ཕན་ཡོད་ཟིན་པའི་གོ་མཚོན་རྙིང་པ་དེ་འདྲ་རེད། དེ་གལ་ཆེན་པོ་རེད་དེ། རྩ་བའི་ཆ་ནས་དེ་ཨུ་རུ་སུའི་དམག་འཐབ་ཀྱི་ནུས་པ་གོང་མཐོར་གཏོང་རྒྱུ་ལ་ཕན་ཐོགས་ཡོད་མ་རེད། Simply sustains it. དེ་བཞིན་ལྷོ་ཀོ་རི་ཡ་ཡི་རྒྱལ་སྲུང་བློན་ཆེན་གྱིས་བྱང་ཀོ་རི་ཡ་ཡིས་ཨུ་རུ་སུའི་ས་ནས་རྡུལ་ཕྲན་གོ་མཚོན་དང་རྒྱང་འཕེན་འཕུར་མདེལ་གྱི་ལག་རྩལ་ཐོབ་ཐབས་བྱེད་སྲིད་པ་དང་། དེས་ཀོ་རི་ཡ་ཡི་གླིང་ཕྲན་དང་ཐ་ན་འཛམ་གླིང་གི་བདེ་འཇགས་ལ་ཉེན་ཁ་བཟོ་སྲིད་པ་རེད་ཅེས་གསུངས་འདུག། ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་རྒྱལ་ཁབ་གཉིས་ཀྱིས་འགོག་སྲུང་སྐོར་གྱི་དམ་བཅའ་རྒྱུན་འཁྱོངས་བྱེད་དགོས་པ་མཚོན་ཆེད། ཁ་སང་རེས་གཟའ་ལྷག་པའི་ཉིན་ལ་མདེའུ་ངོ་མ་བླུགས་ནས་མཉམ་འབྲེལ་དམག་སྦྱོང་སྤེལ་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁ་ལ་བབ་ལགས་ཀྱིས་ཨ་རིའི་རྒྱལ་སྲུང་ལྷན་ཁང་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།